ལྷག་དོན་དུ་ད་རེས་ཞུ་རྒྱུ་གཙོ་བོ་དེ་ག་རེ་ཡིན་ཟེར་ན། ད་ཁ་སང་ད་ནི་སྐད་གྲགས་ཤིན་ཏུ་ནས་ཀྱང་ཆེན་པོ་བཞག་སོང་བ་ཡིན་ཞེས། ད་གཞན་གཏམ་གྱི་དེ་ཚོ་སྐད་གྲགས་ཆེན་པོ་ཡིན་ཙང་དེ་ནི་གཞན་དེ་ཡང་སྐད་གྲགས་ཆེན་པོ་འགྲོ་ལེ་ཡིན་ས་རེད། མ་གཏོགས་ཚིག་དེ་ཚིག་འབྲི་མཁན། ཚིག་དེ་ལྟ་བུ་བྲིས་བཞག་པ་འདོན་འདོན་དུས་ཡིན་པ་དེ་ཚོ་ལ་ད་ཆུ་ཚད་ག་རེ་འདུག་ཧ་གོ་ཚར་བ་རེད། ཀླད་པའི་འཁོར་རྒྱ་དང་རིག་གནས་ཀྱི་ཆུ་ཚད་ག་ཚོད་འདུག་ཧ་གོ་ཚར་བ་རེད། རེད་བ། ཞབས་འདྲེན་ག་ཚོད་ཞུས་འདུག་ག་རེ་ལབ་ཡོད་རེད་གཞན་དེ་གི་ནང་ལོགས་ལ། ང་ནི་ལྷོ་ནས་ཡོང་པའི་སྐར་མ་སྨིན་དྲུག་ཡིན་ཟེར་ལབ་ཡོད་རེད། རེད་བ། སྐར་མ་སྨིན་དྲུག་དེ་ལྷོ་རུ་ཡོད་རེད་པས། འབྲོག་པ་ཀླད་པ་ཙམ་ཡང་མེད་པའི་རྟགས་མཚན་རེད། འབྲོག་པ་དེ་ཚོས་ག་རེ་ལབ་གི་ཡོད་རེད། གནམ་སྔོན་སྐར་མ་ཐར་ཐར་རེད། ཤ་སྨིན་དྲུག་ཁྲ་མོ་རུག་རུག་ཡིན་ཟེར། སྨིན་དྲུག་དེ་ཤ་ལ་ཡོད་པ་ཧ་གོ་གི་ཡོད་རེད། འོ་དེ་རེད། དེ་ནས། ག་རེ་ལབ་ཡོད་རེད། ང་ནི་སྐར་མ་རི་ཤི་ཡིན། ཤར་ནས་ཡོང་ལེ་ཡིན་ཟེར་ལབ་འདུག་བ། སྐར་མ་རི་ཤི་ཤར་ལ་ཡོད་རེད་པས། ཡོད་མ་རེད་ད་ཁོང་ཚོ། Nice. སྐར་མ་རི་ཤི་དེ་ག་བ་ལ་ཡོད་པ་རེད། དེ་ནས་ལྷོ་ལ་ཡོད་རེད་བ། རྒྱ་གི་ག་རེ་ལབ་དེ་རེད། 南极老人星 ཟེར་ལབ་འདུག་བ། འོ་དེ་རེད། དེ་ག་ནང་བཞིན་གྱི་ག་རེ་ལབ་ཡོད་རེད་ཟེར་ན། ང་ནི་ནུབ་ནས་ཡོང་པའི་སྐར་མ་སྣེ་བདུན་ཡིན་ཟེར་ན་ལབ་འདུག་བ། སྐར་མ་སྣེ་བདུན་དེ་ནུབ་ལ་ཡོད་རེད་པས། ཡོད་མ་རེད་ད་ཁོང་ཚོ། དེ་ག་རེ་ཡོད་རེད། བྱང་ལ་ཡོད་རེད་བ། རྒྱ་གི་ག་རེ་ལབ་ཡོད་དེ་ལ། དེ་ནས་北斗七星 ཟེར་གྱི་རག་འདུག་བ། ཨོ་དེ་རེད། ད་དེ་ཚོ་གི་སྐད་གྲགས་རྒྱག་ད་དེ།